ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་དབུས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་དང་པོ་ཕྱི་ལོ་2019ལོའི་ཕྱི་ཟླ་11པའི་ཚེས་པ་16ཉིན་མོ་དེ་རེད། ད་དང་པོ་ནས་ང་ཚོ་སློབ་དཔོན་གྱི་འབྲས་བུ་གི་རྣམ་ཐར་ངོ་སྤྲོད་ཞུས་འགོ་འཛུགས་ཞུས་པ་རེད། ད་དང་པོ་སྡེ་ཚན་ཀ་དང་ཁ་གཉིས་ངོ་སྤྲོད་ཞུས་ཟིན་པ་བྱས། ད་དང་པོ་ངོ་སྤྲོད་ཞུ་ཡ་དེ་རྩ་བའི་ས་བཅད་ག་པ་དེ་རེད། གསུམ་པ་དེ། སློབ་དཔོན་ཡོན་ཏན་འོད་ཀྱིས་བླ་མ་སུ་སུ་བསྟེན་ཡོད་མེད། ཨ་ནི་ཁོ་རང་གི་སློབ་མ་སུ་སུ་གསོ་སྐྱོང་གནང་ཡོད་མེད་ལ་སོགས་པ། འོ་ད་དེའི་སྐོར་གྱི་སྡེ་ཚན་དེའི་དང་པོ་དེར་མ་སྡེ་ཚན་དང་པོ་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ཀུན་མཁྱེན་པདྨ་དཀར་པོས་མཛད་པའི་བསྟན་པ་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་ནང་ལོགས་ལ་བསྟོད་པ་དེ་འདྲ་ཅིག་གསུངས་ཤག་ད་ཀུན་མཁྱེན་པདྨ་དཀར་པོ་མཆོག་དེ་1527ལོ་ལ་སྐུ་འཁྲུངས་ནས་1596ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ཁུངས་དེ་ད་ལྟ་གཞན་དོན་ཕྱོགས་བསྡེབས། ད་ལྟ་དེ་ནས་བདེ་བར་བགྲོད་པའི་ཐེམ་སྐས་ཟེར་ཡ་དེ་རེད། ད་ལྟ་འདི་2008ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་102ཀྱི་ནང་ལོགས་ལ། ཨ་ནི་རང་གཞན་གྲུབ་མཐའ་རྒྱ་མཚོ་ཕར་བརྒལ་ནས། བསླབ་གསུམ་རིན་ཆེན་གཅེས་པར་མཛོད་བཀང་ཞིང་། ལུགས་བཞིན་རྡོར་བྱུང་རིས་མེད་སློང་བ་ལ། བགོ་བཤར་མཛད་པ་ཡོན་ཏན་འོད་ལ་འདུད། གསུངས་པ་ནང་བཞིན་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱིས་ཨ་ནི་པཎ་གྲུབ་ཨ་ནི་སུ་དང་སུ་སློབ་དཔོན་ལ་བསྟེན་ཡོད་མེད། ཨ་ནི་ཁོ་རང་གི་གསུང་ལས་སྐྱེས་པའི་རྗེས་འཇུག་གི་སློབ་མ་ཁྱད་དུ་འཕགས་པ་ཨ་ནི་གང་དང་གང་བྱུང་ཡོད་རེད་ཟེར་བ་ཡིན་ན། དེའི་སྐོར་ལ་ཡང་ད་ལྟ་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་གྱིས་མཛད་པའི་སུམ་པ་ཆོས་འབྱུང་གི་ནང་དེ་འདྲ་ཅིག་གསུངས་ཤག་ད་སུམ་པ་མཁན་པོ་མཆོག་དེ་1704ལོ་ལ་སྐུ་འཁྲུངས་ནས་1788ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་སུམ་པ་ཆོས་འབྱུང་། ད་མཚན་དངོས་གནས་དེ་སུམ་པ་ཆོས་འབྱུང་པ་སངས་ལྗོན་བཟང་ཟེར་དེ་རེད། འོ་དེའི་ཁུངས་འདི་ད་ལྟ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་92ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་189འི་ནང་ལོགས་ལ། དེའི་དུས་ལ་བྱུང་བའི་ཨ་ནི་སློབ་དཔོན་ཡོན་ཏན་འོད་དེ་རྒྱ་གར་གྱི་ཡུལ་བཅོམ་བརླག་ལ་ཡང་ཨ་ནི་བྲམ་ཟེའི་རིགས་སུ་སྐུ་འཁྲུངས་པ་རེད་གསུངས་ཤག་ད་ཡུལ་བཅོམ་བརླག་ཟེར་དེ་ད་ལྟ་གོང་ལ་ཨ་ནི་ག་པར་ཡིན་མིན་གྱི་ས་བཀྲ་ཅིག་ཕུལ་ཡོད། སློབ་དཔོན་ཡོན་ཏན་འོད་ཀྱི་སྐུ་འཁྲུངས་ས་དེ་རེད། ད་དེའི་སྐོར་ལ་ཡང་ད་ལྟ་འཛམ་གླིང་རྒྱས་བཤད་ནང་བྱས་པ་ཡིན་ན། ད་འཛམ་གླིང་རྒྱས་བཤད་དེ་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2013ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་120འི་ནང་ལོགས་ལ། ཨ་ནི་ད་ལྟ་ལྡི་ལིའི་ལྷོ་སྨད་ཀྱི་ཕྱོགས་ལ་ད་ལྟ་ཉ་ས་ར་མ་ཏུ་རི་ཟེར་བྱས། ཡོངས་གྲགས་ང་ཚོ་བོད་སྐད་ལ་ཡུལ་བཅོམ་བརླག་ཟེར་དེ་ཡོད་ཅེས་གསུངས་པ་ནང་བཞིན། འོ་ད་དེ་ཡི་སློབ་དཔོན་ཡོན་ཏན་འོད་ཀྱི་འཁྲུངས་སའི་ཡུལ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་གང་ལྟར་བཅོམ་བརླག་ལ་ཡང་ནི་རིགས་དེ་ང་ཚོ་བྲམ་ཟེའི་རིགས་དང་རྒྱལ་རིགས། རིགས་མཐོ་བ་དང་རིགས་ཆེ་བ་གཉིས་ཀྱི་ནང་ནས་ད་བྲམ་ཟེའི་རིགས་སྐུ་འཁྲུངས་པ་རེད། སྐུ་འཁྲུངས་ནས་སྐུ་ན་ཡར་སོན་པའི་སྐབས་ལ་ཨ་ནི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ནང་ནས་རབ་ཏུ་བྱུང་བྱས། རབ་ཏུ་བྱུང་བའི་རྗེས་ལ་ཡང་ཨ་ནི་བསྙེན་པར་རྫོགས་བྱས། གང་ལྟར་མདོར་བསྡུས་པ་ཡིན་ན། པཎ་གྲུབ་17གྱི་ནང་ལོགས་ནས་སློབ་དཔོན་དབྱིག་གཉེན་དགེ་བའི་བཤེས་གཉེན་ལ་བསྟེན་ནས་ཨ་ནི་སྡེ་སྣོད་གསུམ་དང་། ལྷག་པར་དུ་ཨ་ནི་འདུལ་བ་འབུམ་སྡེ་ལ་ཡང་ཧ་ཅང་གི་ག་ཚོད་ད་བརྩོན་པ་ཆེན་པོའི་ཐོག་ནས་སྦྱངས་ནས་མཁས་པ་ཆེན་པོ་ཆགས་ཡ། ཨ་ནི་དེ་འདྲའི་ཐོག་ནས་འདུལ་བའི་བདག་པོ་ལ་གྱུར་བྱས། གང་ལྟར་འདུལ་བའི་མདོ་རྩ་བ་དང་འགྲེལ་པ་ལ་སོགས་པ། འོ་དེ་འདྲའི་གི་བསྟན་བཅོས་ལྗགས་རྩོམ་མཛད། ཨ་ནི་རྒྱ་གར་གྱི་སྐབས་དེ་དུས་ཀྱི་ད་རྒྱལ་པོ་ཤྲི་ཧར་ཤའི་ཨ་ནི་ད་དབུ་བླ་རྩ་བའི་བླ་མ་ལ་ཡང་ཆགས་ཡ། དེ་ནང་བཞིན་གྱི་གཞུང་ཨ་ནི་ག་ཚོད་ད་འབུམ་ཕྲག་18ཨ་ནི་ཐུགས་ལ་ཡང་མངའ་བ། གང་ལྟར་ཉིན་རེ་ཞལ་འདོན་དུ་གནང་གི་ཡོད་པ། ཨ་ནི་ས་གསུམ་པ་ཡོངས་གྲགས་ད་བརྙེས་པ་གྲགས་པ། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཁོང་ད་ལྟ་ཨ་ཊ་པུ་རི་གཙུག་ལག་ཁང་ཟེར་ཡ་དེ། ད་གཙུག་ལག་ཁང་དེ་ག་པར་ཡོད་མེད་དམིགས་བསལ་ངོས་འཛིན་རབ་གསལ་པོ་གང་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་སྐབས་དེ་དུས་ཀྱི་གཙུག་ལག་ཁང་ཨ་ཊ་པུ་རི་གཙུག་ལག་ཁང་ཟེར་ཡ་དེ་ལ་ཡང་ཨ་ནི་སློབ་དཔོན་ཡོན་ཏན་འོད་བཞུགས་བྱས་འདུལ་བའི་བསྟན་པ། ལྷག་པར་དུ་ཨ་ནི་དར་བར་མཛད་བྱས། ཨ་ནི་སློབ་མ་ལ་ཆ་མཚོན་པ་ཡིན་ནའི་འདུལ་བ་འབུམ་སྡེ་ཐོན་པ་500རྩ་གཅིག་བྱུང་བ་རེད་ཅེས་གསུང་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་སློབ་དཔོན་ཡོན་ཏན་འོད་དང་པོ་ཞུས་པ་ནང་བཞིན་རེད། དགུང་ལོ་400བཞུགས་ཟེར་གྱི་ཡོད་རེད་ཅེས་ཡོངས་གྲགས་གསལ་བ་དེ་རེད། ད་སློབ་དཔོན་ཡོན་ཏན་འོད་ཀྱིས་མར་གསོ་སྐྱོང་གནང་བའི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ལ་མཚོན་པ་ཡིན་ན། ད་ལྟ་སློབ་མ་སློབ་དཔོན་ཤཱཀྱ་བཤེས་གཉེན། ད་ཤཱཀྱ་བཤེས་གཉེན་ཟེར་དེ་ང་ཚོ་འདུལ་བ་300པ་མཛད་པ་པོ་དེ་ཆགས་བསྡད་ཡོད་རེད། འོ་ད་དེ་ལ་སོགས་པའི་དེ་འདྲའི་གི་སློབ་མ་མང་པོ་ཅིག་གསོ་སྐྱོང་གནང་ཡོད་རེད། དེ་ནས་ཡང་གསུང་སྟངས་གཅིག་དེ་ད་ལྟ་སློབ་དཔོན་ཨ་ནི་ཤཱཀྱ་འོད། ཡོན་ཏན་འོད་དང་ཤཱཀྱ་འོད་ཅེས་བྱས་ང་ཚོ་རྒྱན་དྲུག་མཆོག་གཉིས་ནང་ནས་ད་མཆོག་གཉིས་དེ་རེད་བ། ཡོན་ཏན་འོད་དང་ཤཱཀྱ་འོད། དེའི་ནང་ནས་ཡང་གི་འགའ་ཞིག་གསུང་སྟངས་བྱས་པ་ཡིན་ན་སློབ་དཔོན་ཤཱཀྱ་འོད་སློབ་དཔོན་ཡོན་ཏན་འོད་ཀྱི། ཤཱཀྱ་འོད་དེ་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་གསུང་མཁན་དེ་འདྲ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་སློབ་དཔོན་ཤཱཀྱ་འོད་དེ་སློབ་དཔོན་བསོད་ནམས་གྲགས་པ་དང་ཞི་བ་འོད་ཀྱི་སློབ་མ་ཡིན་པའི་སྐོར་དེ་མདོ་འོད་ལྡན་ནང་ལ་གསལ་པོ་བྱས་ཡོད་རེད། དེ་འདྲ་ཡིན་དུས་ད་དེའི་སྐོར་དེ་མ་གཞི་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་སྐབས་ལ་ཡོང་གི་རེད་བ། འོ་དེ་འདྲའི་བྱས་ནས་གང་ལྟར་དེ་ནང་བཞིན་གྱི་ད་ལྟ་ཏཱ་ར་མི་ཏྲ་ཟེར་ཡ་སྐུ་འཁྲུངས་ནས་དགུང་ལོ་8ཀྱི་སྟེང་ལ་རབ་ཏུ་བྱུང་བའི་སྐོར་དེ་ཚོ་རྒྱ་གར་གྱི་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱི་ད་ལྟ་འདུལ་བའི་རྒྱ་ཆེར་འགྲེལ་པའི་མཛད་པ་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་ཟེར་རོ་བྱས་བྱས་འོ་ད་དེ་ཚོ་གསལ་ཡོད་རེད། ད་དེ་ནང་བཞིན་ད་ལྟ་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ཨ་མེས་ཞབས་པ་ངག་དབང་ཀུན་དགའ་བསོད་ནམས་མཆོག་གིས་མཛད་པའི་རྒྱ་གར་འཕགས་པའི་ཡུལ་གྱི་སྐྱེས་ཆེན་དམ་པ་རྒྱན་དྲུག་མཆོག་གཉིས་ལ་བསྟོད་ཅིང་གསོལ་བ་འདེབས་པའི་རབ་ཏུ་ཕྱེ་བའི་ས་པ་བཞི་པའི་ནང་ལ་དེ་འདྲ་ཅིག་གསུངས་ཤག་ད་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597ལོ་ལ་སྐུ་འཁྲུངས་ནས་1659དང་60ཐམ་པ་དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་དེ་ད་ལྟ་ཨ་མེས་ཞབས་ཀྱི་བཀའ་འབུམ་པོད་ཀ་པ་དེ་རེད། ས་སྐྱ་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ནས་པར་སྐྲུན་ཞུས་པའི་དཔེ་རིང་གི་ཤོག་གྲངས་18ཀྱི་མདུན་ཤོག་ཨ་ནི་ཡིག་ཕྲེང་དྲུག་པའི་ནང་ལོགས་ནས་འདི་གསུངས་ཤག་བུ་རམ་ཤིང་པའི་བསྟན་པའི་རྩ་བ་མཆོག་སོ་སོར་ཐར་པ་འགྲོ་ལ་གསལ་མཛད་པ། འདུལ་འཛིན་ཀུན་གྱི་གཙུག་རྒྱན་ཡོན་ཏན་འོད། ཅེས་གྲགས་འགྲོ་བས་བསྙེན་ཏེ་ཕྱག་བྱར་འོས་ཞེས། འོ་ད་གསུངས་པ་ནང་བཞིན་འདུལ་འཛིན་ཀུན་གྱི་གཙུག་རྒྱན་དུ་གྱུར་པའི་སློབ་དཔོན་ཡོན་ཏན་འོད། ད་དུས་ཚོད་ཨ་ནི་ག་འདྲའི་ཅིག་ལ་ཡང་བྱོན་མ་བྱོན་དེ་ནང་བཞིན་གྱི་སྐོར་རེད། དེ་ནང་བཞིན་གྱི་སློབ་དཔོན་ཤཱཀྱ་འོད་དེ་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་ལ་མིན་ལ་སོགས་པ་དེ་ཚོའི་སྐོར་དེ་ད་ལྟ་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་བུ་སྟོན་ཆོས་འབྱུང་ནང་ལ་གསལ་བ་དེ་འདྲ་གསུང་གི་འདུག་ད་བུ་སྟོན་ཆོས་འབྱུང་མཛད་པ་པོ་བུ་སྟོན་ཐམས་ཅད་མཁྱེན་པ་མཆོག་དེ་1290ལོ་ལ་སྐུ་འཁྲུངས་ནས་1364ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་བུ་སྟོན་ཆོས་འབྱུང་གི་ཁུངས་དེ་ད་ལྟ་འདི་རེད། ཀྲུང་གོ་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་91ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་166གི་ནང་ལོགས་ལ་ཨ་ནི་སློབ་དཔོན་དེ་ཁ་ཅིག་གིས་ཉི་སྦས་ཀྱི་སློབ་མར་འདོད་གསུངས་ཤག་ད་སློབ་དཔོན་དེ་ཟེར་ཡ་དེ་དེ་འདྲ་བཅུག་ས་དེ་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་གི་རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱི་ནང་ལོགས་ནས་སློབ་དཔོན་ཡོན་ཏན་འོད་རེད། སློབ་དཔོན་ཡོན་ཏན་འོད་དེ་ཁ་ཅིག་གིས་གསུང་ཡ་བྱས་པ་ཡིན་ན་ཨ་ནི་སློབ་དཔོན་ཉི་སྦས་ཀྱི་སློབ་མ་ཡིན་པ་ལ་ཡང་ཨ་ནི་ཞལ་བཞེས་གནང་གི་ཡོད་རེད། འདོད་ཀྱི་ཡོད་རེད། ཡང་ཁ་ཅིག་གིས་ཨ་ནི་སློབ་དཔོན་ལེགས་མཐོང་གི་སློབ་མ་ཡིན་པ་ལ་འདོད་ཀྱི་ཡོད་རེད། གང་ལྟར་དེ་ཚོ་འདོད་པ་ཡིན་པ་ཡིན་ནའི་གང་ལྟར་དུས་ཚོད་མཚུངས་ཀྱི་ཡོད། གང་ལྟར་ཉི་སྦས་ཀྱི་སློབ་མ་ཡིན་པ་དང་ལེགས་མཐོང་གི་སློབ་མ་ཡིན་པ་ཨ་ནི་དུས་ཚོད་དུས་འགྲིག་གི་ཡོད་མ་རེད། དུས་མཚུངས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཚོ་ཨ་ནི་ནོར་བ་རེད། ནོར་བ་ཡིན་པ་དེ་ཤེས་པ་བྱེད་དགོས་རེད་གསུངས་ཤག་ད་ཇི་ལྟར་འདུལ་བ་སྟོད་འདུལ་དང་སྨད་འདུལ་གཉིས་ཡོད་པའི་ནང་ནས་ད་སྟོད་འདུལ་བ་རྣམ་པ་ཚོས་ཨ་ནི་ལེགས་མཐོང་གི་ད་ལྟ་ཕྱིར་མི་འོང་བ་བྱས་དེ་ཨ་ནི་བློས་མི་ཕོད་པ་བྱས་དེ་སློབ་དཔོན་ཡོན་ཏན་འོད་ལ་མར་བཤད་པ་རེད་ཅེས་གསུང་གི་ཡོད་རེད། དེའི་བརྟག་དཔྱད་བྱེད་དགོས་རེད། དེ་ནས་སློབ་དཔོན་ཡོན་ཏན་འོད་ཀྱིས་ལོ་400ཐུབ་ཟེར་གྱི་ཡོད་རེད། སློབ་དཔོན་ཡོན་ཏན་འོད་དགུང་ལོ་400བཞུགས་པ་རེད་ཟེར་གྱི་ཡོད་རེད། དེ་ཁོང་གི་སློབ་མ་ཤཱཀྱ་འོད་ཡིན་ཟེར་གྱི་ཡོད་རེད། དེ་བདེན་པ་མ་རེད། བདེན་པ་མ་ཡིན་པའི་ཁུངས་ག་རེ་ཡོད་ཟེར་ལབ་པ་ཡིན་ན་ཁོ་རང་གིས་མཛད་པའི་མདོ་འོད་ལྡན་གྱི་ནང་ལ་ཆ་བཞག་པ་ན། བདག་གི་མཁན་པོ་མ་ག་དྷ་ནས། རྒྱན་དུ་གྱུར་པ་གྲགས་ཐོབ་པ། བསོད་ནམས་གྲགས་པ་ལས་ནི་བདག་གིས་མཉན་ནས་རང་གི་འདུལ་བའི་ཆོ་ག་ཡི། རྣམ་པར་བཤད་དེ་གསུམ་རིག་རྣམས་ཀྱིས་བཤད་པའི་ཕྱོགས་ཀྱི་གཞི་རྩས་བསྟན་པ་ཡིན་ཞེས་གསལ་ཡོད་རེད། ད་འདི་སློབ་དཔོན་ཡོན་ཏན་འོད་ཁ་ད་མདོ་འོད་ལྡན་འདི་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པ་རེད། ཤཱཀྱ་འོད་ཀྱིས་ཁོ་རང་གི་མཁན་པོ་འདི་ད་ལྟ་མ་ག་དྷའི་ནང་ལ་སྙན་གྲགས་ཡོད་པའི་སློབ་དཔོན་བསོད་ནམས་གྲགས་པ་འོ་ཁོང་གི་དྲུང་ནས་གསན་པ་ཡིན་གསུངས་པ་མ་གཏོགས་ཡོན་ཏན་འོད་ཀྱི་དྲུང་ནས་གསན་པའི་སྐོར་ལ་གསལ་ཡོད་མ་རེད་པ། གཞན་ཡང་ད་ལྟ་བླ་མ་དང་ནི་རིང་ནས་བཞུགས་པ་གྲགས་པས་རྣམ་པར་ཁྱབ་པ་ཞི་བའི་འོད་ཀྱིས་བདག་དྲན་པས་དགོངས་པར་མཛད་པར་གྱུར་ཅིག་སྙམ་ནས་བདག་གིས་འགྲེལ་པ་དོན་གསལ་བྱས་པ་ཡིན་ཞེས། གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་བསོད་ནམས་གྲགས་པ་དང་ཞི་བ་འོད་ཀྱི་སློབ་མ་ཡིན་པ་བཤད་ཡོད་རེད། དེ་འདྲ་ཡིན་དུས་དེའི་སློབ་མ་སློབ་དཔོན་ཤཱཀྱ་བཤེས་གཉེན་ཡིན་པ་དེ་ཨ་ནི་མདོ་30པའི་ནང་ལ་བཤད་ཡོད་རེད། ཤཱཀྱ་འོད་ཀྱིས་ཨ་ནི་ད་ལྟ་འདུལ་བའི་གཞུང་30པ་དང་དེའི་འགྲེལ་པ་འོད་ལྡན་ལྗགས་རྩོམ་མཛད་ཡོད་རེད། ད་འོད་ལྡན་ཁོང་འདི་དེ་རེད། དེ་ནས་ད་ལྟ་འདུལ་བའི་མདོ་ལ་ཡང་སློབ་དཔོན་རྒྱ་གར་གྱི་ད་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་ད་ལྟ་རྒྱ་ཆེར་འགྲེལ་པ་མཛད་ཡོད་རེད། དེ་ནས་དེའི་རྗེས་ལ་ཡང་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ལ་ཡང་ཁ་ཅིག་གིས་འདོད་ཀྱི་ཡོད་རེད། དེ་ནས་ཤཱཀྱ་འོད་ཀྱི་ད་ལྟ་སློབ་མ་ཨ་ནི་སེང་གེའི་གདོང་ཅན་ཨ་ནི་དེའི་སློབ་མ་ད་ལྟ་ཛི་ན་མི་ཏྲ་ཡིན་ཟེར་གྱི་ཡོད་རེད། ཡིན་པས་ནས་དོན་ཚན་བརྟག་དཔྱད་བྱེད་དགོས་ཡག་གི་གནས་རེད་ཟེར་འོ་དེ་གསུངས་ཤག་དེ་འདྲ་ཡིན་དུས་གང་ལྟར་མདོར་བསྡུས་པ་ན་སློབ་དཔོན་ཨ་ནི་ཤཱཀྱ་འོད་རང་ཉིད་ཀྱིས་མཛད་པའི་མདོ་འོད་ལྡན་གྱི་ནང་ལོགས་ལ་སློབ་དཔོན་བསོད་ནམས་གྲགས་པ་དང་ཞི་བ་འོད་ཀྱི་སློབ་མ། ཞི་བ་འོད་གཉིས་ཀྱི་སློབ་མ་ཡིན་པ་གསུངས་པ་མ་གཏོགས་ཡོན་ཏན་འོད་ཀྱི་ཨ་ནི་སློབ་མ་ཡིན་པ་གསུངས་ཡོད་མ་རེད་ཟེར་དེ་གཅིག་བྱས། ད་དེ་ནང་བཞིན་གྱི་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་ཨ་ནི་དམ་པའི་ཆོས་འདུལ་བའི་ཆོས་འབྱུང་དད་པའི་རྦབ་དེའི་ནང་ལ་དེ་འདྲ་གསུངས་ཀྱི་འདུག་ད་པཎ་ཆེན་བསོད་ནམས་གྲགས་པ་མཆོག་དེ་1478ལོ་ལ་སྐུ་འཁྲུངས་ནས་1554ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་འདུལ་བའི་ཆོས་འབྱུང་གི་ཁུངས་དེ་ད་ལྟ་པཎ་ཆེན་བསོད་ནམས་གྲགས་པའི་གསུང་འབུམ་པོད་ད་པ་དེ་རེད། དེའི་དཔེ་གཟུགས་ཀྱི་ཤོག་གྲངས་བརྒྱད་པའི་མདུན་ཤོག་ཡིག་ཕྲེང་དང་པོ་ནས་ཨ་ནི་ཁ་ཅིག་གིས་ད་ལྟ་ཡོན་ཏན་འོད་ཀྱི་སློབ་མ་ཤཱཀྱ་འོད་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའི་ཁོང་རང་གི་གཞུང་གི་ནང་ལོགས་ལ་ཨ་ནི་མཁན་པོ་བསོད་ནམས་གྲགས་པ་དང་ཞི་བ་འོད་གཉིས་ལ་ཡང་ཨ་ནི་ཐུག་ཡོད་ཅེས་གསུང་གི་ཡོང་གི་འདུག་ཨ་ནི་ཡོན་ཏན་འོད་ལ་ཐུག་པའི་དེ་འདྲས་ཀྱི་བཤད་པ་དང་སྐོར་དེ་འདྲ་ག་གེ་གསལ་མི་འདུག་དེ་འདྲ་ཡིན་དུས་འདི་ཨ་ནི་དགེ་ཚུལ་གྱི་བསླབ་བྱ་གཙོ་བོར་བསྟན་པ་གཞུང་300པ་ཨ་ནི་དེའི་རང་འགྲེལ་འོད་ལྡན་ལ་སོགས་པ་མཛད་པ་རེད་ཅེས་དེ་གསུངས་ཤག་དེ་ཡི་སློབ་དཔོན་ཤཱཀྱ་འོད་རང་གི་ནང་ལ་ཡོན་ཏན་འོད་དགེ་བའི་བཤེས་གཉེན་ཡིན་པ་གསལ་མི་འདུག་ཟེར་ཡ་དེ་རེད། འདི་ནང་བཞིན་ད་ལྟ་རྒྱ་གར་པཎ་ཆེན་རྣམས་ཀྱི་རྣམ་ཐར་ངོ་མཚར་པདྨའི་འཛུམ་ཞལ་གསར་པའི་ནང་ལ། ད་འཛུམ་ཞལ་གསར་པའི་ཁུངས་འདི་བོད་ཀྱི་དཔེ་མཛོད་ཁང་ནས་773ལོ་ལ་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་432ནང་ལོགས་ལ་ཡང་དེ་དང་འདྲ་བ་གཅིག་འདི་རེད་ཤག་ད་ལྟ་ཁ་ཅིག་ད་ལྟ་ལས་བརྒྱ་རྩ་གཅིག་པ་དེ་སློབ་དཔོན་དུ་བའི་ལས་བྱས་པ་འདོད་ཀྱི་ཡོད་རེད། ཨ་ནི་སློབ་དཔོན་དེ་ལ་ཡང་ཁ་ཅིག་གིས་ད་ལྟ་ཉེར་སྦས་ཀྱི་སློབ་མ་ཡིན་པ་འདོད་ཀྱི་ཡོད་རེད། ཁ་ཅིག་གིས་ལེགས་མཐོང་གི་སློབ་མ་ཡིན་པ་འདོད་ཀྱི་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་དོན་ཚང་མ་ལ་དུས་ཚོད་གཅིག་པ་མ་རེད། བྱོན་པའི་དོན་ཚོ་ཨ་ནི་ནོར་བ་ཡིན་པར་རིག་པར་བྱའོ་ཞེས་ད་ཅི་གོང་ལ་བཤད་པ་ནང་བཞིན་དེ་གསལ་བཤད་ཡིན་པ་ཡིན་ནའི། གང་ལྟར་ཡུལ་མདོ་སྨད་ཀྱི་མ་ཧཱ་པཎྜི་ཏ་ཆེན་པོ་ཨ་ནི་ཀུན་མཁྱེན་འཇིགས་མེད་དབང་པོའི་ད་ལྟ་དཀར་ཆག་ཡིད་བཞིན་ནོར་བུའི་ཕྲེང་བའི་ནང་ལོགས་ལ་ཨ་ནི་ལེགས་མཐོང་གིས་ཕྱིར་མི་འོང་བ་ལ་མར་གསུངས། དེས་བློས་མི་འབེབས་པ་ལ་མར་གསུངས། དེས་ཨ་ནི་སློབ་དཔོན་ཡོན་ཏན་འོད་ལ་ཡང་ཨ་ནི་གཏུགས་པ། ད་ལྟ་འདུལ་བ་བཏུས་བསྡུས་ལ་སོགས་པ་དེ་ཚོ་བྱས་པ་བཤད་པ་ནང་བཞིན་ཨ་ནི་ལེགས་པའི་ཐད་ཕྱོགས་ལ་ཡང་ཨ་ནི་གསུངས་གནང་ཤག་འོ་དེ་ནང་བཞིན་ཀུན་མཁྱེན་པདྨ་དཀར་པོས་མཛད་པའི་ཆོས་འབྱུང་ད་ལྟ་བསྟན་པའི་པདྨ་རྒྱས་པའི་ཉིན་བྱེད་ནང་ལ། བསྟན་པའི་པདྨ་རྒྱས་པའི་ཉིན་བྱེད་ཀྱི་ཁུངས་དེ་ད་ལྟ་འདི་རེད། གསུང་འབུམ་པོད་ཁ་བའི་ད་དཔེ་རིང་གི་1973ལོ་ལ་པར་རིས་ཞུས་པའི་ཤོག་གྲངས་55འི་མདུན་ཤོག་རྒྱབ་ཤོག་ཡིག་འབྲུ་དང་པོའི་ནང་ལོགས་ལ། ཨ་ནི་ཀུན་མཁྱེན་ཆོས་ནང་བསྟན་སོགས་བྱས། གང་ལྟར་སློབ་དཔོན་དབྱིག་གཉེན་གྱི་སློབ་མ་ཨ་ནི་འདུལ་བ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད་དེ་ཨ་ནི་ཡུལ་དབུས་ལ་ཡ་རི་རིགས་བྲམ་ཟེ་སྐུ་འཁྲུངས་པ་རེད། ད་འགའ་ཤས་ཀྱིས་ཨ་ནི་ཉེར་སྦས། ཡང་འགའ་ཤས་ཀྱིས་སློབ་དཔོན་ལེགས་མཐོང་ལ་ཡ་ཨ་ནི་ཐུག་པ་རེད། གང་ལྟར་དགེ་བའི་བཤེས་གཉེན་ལ་ཡ་ཞབས་ལ་བརྟེན་ནས་ཟེར་གྱི་ཡོད་རེད། དོན་ཚང་མ་ལ་དུས་ཚོད་འགྲིག་གི་མ་རེད། གང་ཡིན་ཟེར་ན་སློབ་དཔོན་ལེགས་མཐོང་གིས་ཕྱིར་མི་འོང་བ་ལ་མར་གསུངས། དེས་བློས་མི་འབེབས་པ་ལ་མར་གསུངས། ཨ་ནི་དེ་ཡིས་དེ་ལ་མར་གཏུགས་བྱས། གང་ལྟར་འདུལ་བ་བཏུས་བསྡུས་པ་དེ་ཚོས་བཤད་པ་ནང་བཞིན་ལེགས་པ་རེད་བྱས། འོ་དེ་གཅིག་ཡོང་གི་འདུག་ཡིན་པ་ཡིན་ནའི་གང་ལྟར་མཁས་གྲུབ་རྗེའི་གསུང་ད་ལྟ་རྒྱུད་སྡེ་སྤྱི་རྣམ་ནང་ལ་བྱས་པ་ཡིན་ན། ད་མཁས་གྲུབ་རྗེ་མཆོག་དེ་1385ལོ་ལ་སྐུ་འཁྲུངས་ནས་1438ལོ་ལ་དགོངས་པ་རྫོགས་པ་རེད་བ། འོ་ད་དེ་འདྲ་བྱས་ནས་མཁས་གྲུབ་རྗེའི་རྒྱུད་སྡེ་སྤྱི་རྣམ་གྱི་ཁུངས་དེ་ད་ལྟ་འདི་རེད། བོད་ཀྱི་བཅུ་ཕྲག་རིག་མཛོད་ཆེན་མོ་པོད་16པ་དེ་རེད། དེའི་ཁུངས་དེ་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2011ལོ་ལ་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་292གྱི་ནང་ལོགས་ལ། ཨ་ནི་སློབ་དཔོན་ཡོན་ཏན་འོད་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཁ་ཅིག་གིས་འཕགས་པ་ཉེར་སྦས་ཀྱི་སློབ་མ་ཡིན་པ་འདོད་ཀྱི་ཡོད་པ། ཨ་ནི་ཁ་ཅིག་གིས་དགྲ་བཅོམ་པ་ཨ་ནི་ཟླ་བའི་ནོར་བུའི་སློབ་མ་ལ་འདོད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་རང་ལུགས་བཤད་བྱས་པ་ཡིན་ན་ནི། སློབ་དཔོན་དབྱིག་གཉེན་གྱི་སློབ་མ་ཨ་ནི་རང་ལས་མཁས་པ་བཞི། བཞི་དེ་ག་རེ་ཟེར་ལབ་པ་ཡིན་ན། མངོན་པ་རང་ལས་མཁས་པ་སློབ་དཔོན་བློ་གྲོས་བརྟན་པ། ཚད་མ་རང་ལས་མཁས་པ་སློབ་དཔོན་ཕྱོགས་ཀྱི་གླང་པོ། ཨ་ནི་ཕར་ཕྱིན་རང་ལས་མཁས་པ་འཕགས་པ་རྣམ་གྲོལ་སྡེ། ཨ་ནི་འདུལ་བ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད་ཟེར་བྱས་ཡོད་པ་དེ་རེད། དེ་ཡིན་དུས་གང་ལྟར་དགེ་བའི་བཤེས་གཉེན་དེ་སློབ་དཔོན་མཁས་མཆོག་དབྱིག་གཉེན་ཆགས་ཡོད་རེད་བ། ཨ་ནི་སློབ་དཔོན་ཡོན་ཏན་འོད་དེ་མདོར་བསྡུས་པ་ན་མཁས་མཆོག་དབྱིག་གཉེན་གྱི་རང་ལས་མཁས་པ་སློབ་མ་བཞིའི་ནང་གི་འདུལ་བ་རང་ལས་མཁས་པ་དེ་ཅིག་རེད། ཁོང་ཡུལ་བཅོམ་བརླག་ལ་ཡ་ཨ་ནི་བྲམ་ཟེ་རིགས་ལ་ཡ་སྐུ་འཁྲུངས། ཨ་ནི་འབུམ་སྡེ་18ཐུགས་ལ་ཡ་མངའ་བ་རེད་གསུངས་པ་ནང་བཞིན། གང་ལྟར་སློབ་དཔོན་ཡོན་ཏན་འོད་དེ་འཕགས་པ་ཉེར་སྦས་དང་དགྲ་བཅོམ་པ་ཨ་ནི་ཟླ་བའི་སློབ་མ་མ་ཡིན་པ་མཁས་གྲུབ་རྗེས་དེ་གསུང་གི་འདུག་ད་དེ་ཡང་ད་ལྟ་རྗེ་པདྨ་རིན་པོ་ཆེ་པདྨ་པཎྜི་ཏ། ཁོང་གིས་མཛད་པའི་བླ་བྲང་བཀྲ་ཤིས་འཁྱིལ་གྱི་གདན་རབས་ལྷ་ཡི་རྔ་ཆེན་ནང་དེ་འདྲ་གསུང་གི་འདུག་ད་པདྨ་པཎྜི་ཏ་མཆོག་དེ་1764ལོ་ལ་སྐུ་འཁྲུངས་ནས་1853ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བླ་བྲང་བཀྲ་ཤིས་འཁྱིལ་གྱི་གདན་རབས་དེའི་ཁུངས་དེ། ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་887ལོ་ལ་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་165འི་ནང་ལོགས་ལ། ཨ་ནི་འདུལ་བའི་བཤད་རྒྱུན་དེ་མར་བཀོད་གནང་ཤག་འདུལ་བའི་བཤད་རྒྱུན་དེ་ཐོག་མ་ཨ་ནི་བཅོམ་ལྡན་འདས་ནས་སྟོན་པའི་གཏད་རབས་བདུན་གྱི་བར་ལ་ཡང་ཨ་ནི་གྲགས་ཆེ་བ་རེད། དེ་ནས་མར་རིམ་པ་བྱས་ནས་ཡོང་བའི་སྐབས་ལ་ཨ་ནི་ཕྱིར་མི་འོང་བ་བྱས། དེས་བློས་མི་འབེབས་པར་གྲགས་པ་དེ་ང་ཚོ་གཏད་རབས་བདུན་གྱི་ཐ་མ་སློབ་དཔོན་ལེགས་མཐོང་། ལེགས་མཐོང་ཆེན་པོའི་སློབ་མ་ལ་བཤད་ཀྱི་ཡོད་རེད། དེའི་སློབ་མ་ཨ་ནི་ཁ་ཆེ་འདུས་བཟང་། ཁ་ཆེ་འདུས་བཟང་གི་སློབ་མ་སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་གྱི་སློབ་མ་ཨ་ནི་འདུལ་བ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད་ཀྱིས་ད་ལྟ་འདུལ་བ་མདོ་རྩ་བ་རྣམ་བཤད་དང་བཅས་པ་ལ་སོགས་པ་མཛད་པ་རེད། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཨ་ནི་ཤཱཀྱ་འོད་ཀྱིས་ད་ལྟ་འདུལ་བ་སུམ་བརྒྱ་པ་རང་འགྲེལ་འོད་ལྡན་ལ་སོགས་པ་དེ་གྱིས་མཛད་པ་རེད། ཤཱཀྱ་འོད་ཀྱི་སློབ་མ་ཨ་ནི་སློབ་དཔོན་དཱ་ན་ཤཱི་ལ། ཨ་ནི་ཛི་ན་མི་ཏྲ་ལ་སོགས་པ་དེ་ཚོས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཨ་ནི་དགེ་སློང་ཀླུའི་རྒྱལ་མཚན་ལ་མར་གསུངས་པ་རེད། གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ནས་བྱས་པ་ཅིག་གིས་ཨ་ནི་སྟོན་པའི་གཏད་རབས་བདུན། ཨ་ནི་འདི་ནས་མར་སྟོན་པའི་གཏད་རབས་བདུན་གྱི་ཐ་མ་སློབ་དཔོན་ལེགས་མཐོང་གི་སློབ་མ་ད་ལྟ་ཕྱིར་མི་འོང་དེས་བློས་མི་འབེབས་པ། ཨ་ནི་དེའི་སློབ་མ་ད་ལྟ་གྲགས་ཅན་ལ་ཡ་ད་ལྟ་བརྩི་བ་ཁ་ཆེ་འདུས་བཟང་ལ་སོགས་པ་དེ་ཚོའི་དུས་ལ་ཡ་ཨ་ནི་འདུལ་བའི་བསྟན་པ་ཧ་ཅང་གི་དར་རྒྱས་ཆེན་པོ་བྱུང་བ། ལྷག་པར་དུ་ད་ལྟ་ཁ་ཆེ་འདུས་བཟང་གི་སློབ་མ་ཨ་ནི་སློབ་དཔོན་དབྱིག་གཉེན་རེད། ཨ་ནི་སློབ་དཔོན་དབྱིག་གཉེན་གྱི་སློབ་མ་ད་ལྟ་འདུལ་བ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད་ཀྱིས་ཨ་ནི་འདུལ་བ་ལུང་སྡེ་བཞིའི་བརྗོད་དོན་དེ་ཚོ་ད་ལྟ་ཁོག་བསྒྲགས་བྱས། ཨ་ནི་གནད་ཚང་བ་བྱས་བྱས་གང་ལྟར་བརྩམས་པའི་བམ་པོ་དགུ་དང་ཤོ་ལོ་ཀ་2700ཡོད་པའི་ད་ལྟ་འདུལ་བ་མདོ་རྩ་བ་དང་། ཨ་ནི་འདུལ་བ་མདོ་རྩ་བའི་ད་ལྟ་རྣམ་བཤད། དེ་ནང་བཞིན་གྱི་འདུལ་བའི་ལག་ལེན་ལས་བརྒྱ་རྩ་གཅིག་པ་ལ་སོགས་པ་དེ་ཚོ་ལྗགས་རྩོམ་གནང་ཡོད་རེད། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ ཁ་ཅིག་གིས་ད་ལྟ་བསྡུས་པ་ནང་བཞིན་བྱས་སློབ་དཔོན་ཤཱཀྱ་འོད་ཀྱིས་ཨ་ནི་བསྡུ་བ་300པ། ཨ་ནི་300པའི་རང་འགྲེལ་འོད་ལྡན་ལ་སོགས་པ་དེ་ཚོ་མཛད་པ་མ་ཟད། ད་ལྟ་སློབ་དཔོན་ཡོན་ཏན་འོད་ལ་ཡང་ཨ་ནི་སློབ་མ་ཤཱཀྱ་འོད་ཀྱིས་གཙོས་བསྡུ་བ་འཛིན་པའི་སློབ་མ་དགེ་སློང་5000ཙམ་རེ་བྱུང་བ་ལ་སོགས་པ་དེ་འདྲ་གི་ཨ་ནི་བསྡུ་བའི་བསྟན་པ་ཧ་ཅང་ཤུགས་ཆེན་པོ་དར་རྒྱས་བྱུང་བ་རེད་ཅེས་དེ་གསུངས་བྱས། ད་ཤཱཀྱ་འོད་དེ་ཡིན་མིན་ཁག་གཉིས་ཡོང་གི་འདུག་བ། ཞིབ་ཕྲ་ད་ཤཱཀྱ་འོད་ག་རེ་ཡོང་བྱས། ད་དེ་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ལ་ཡང་མཚོན་པ་ཡིན་ན། ད་ལྟ་ཁ་ཅིག་གིས་གཞི་བཞག་བྱས་ནས་ག་རེ་གསལ་བ་དེ་ཡིན་མ་བཀོད་པ་ཡིན་ན། དཔེར་ན་དང་པོ་དེ་འཕགས་པ་ཟླ་བ་ནོར་བུ། ཨ་ནི་ད་ལྟ་མངོན་པ་བ་ཡོན་ཏན་བློ་གྲོས། དེ་ནང་བཞིན་གྱི་ཆོས་ཀྱི་བཤེས་གཉེན་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ལ་བཞེད་པ་དེ་འདྲའི་ཡོང་གི་ཡོད་རེད། དེ་ནང་བཞིན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་གི་ནང་ལོགས་ལ་བྱས་པ་ཡིན་ན། ད་རྒྱ་གར་ཆོས་འབྱུང་གི་ཁུངས་དེ་འདི་རེད། སི་ཊེཊ་མི་ཊི་དཔེ་སྐྲུན་ཁང་ནས་86ལོ་ལ་པར་སྐྲུན་བྱས་པའི་དེ་ཚོ་གི་ཤོག་གྲངས་242གྱི་ནང་ལོགས་ལ་ཨ་ནི་ཆོས་ཀྱི་བཤེས་གཉེན་གྱི་ལོ་རྒྱུས་ཅུང་ཟད་ཙམ་ནི་གཞན་དུ་ཤེས་ལ། ཨ་ནི་ཆོས་བཤེས་འདི་དང་འགྲེལ་ཆུང་དོན་གསལ་གྱི་འགྲེལ་བཤད་མཛད་མཁན་གྱི་ཆོས་བཤེས་གཅིག་པར་སྨྲ་ཞིང་དེ་ཉིད་ཡོན་ཏན་འོད་ཀྱི་དངོས་སློབ་ཏུ་འདོད་པ་ནི་འཁྱམས་པ་ལས་ཀྱང་ཆེས་འཁྱམས་པ་སྟེ། དེ་འདྲའི་ལུགས་ལྟར་ན་འཕགས་པ་རྣམ་གྲོལ་སྡེ་དང་སེང་གེ་བཟང་པོ་དུས་མཉམ་པ་བྱེད་དགོས་སོ། དེ་འོ་ད་དེར་མ་དཔྱད་པ་བྱེད་དགོས་གནས་ཚུལ་མང་པོ་གསུངས་བཞག་དེ་ཡིན་དུས་དེ་ཚོ་ལ་ཡང་ང་ཚོ་དཔྱད་པ་བྱེད་དགོས་དེ་གལ་ཆེན་པོ་གཅིག་རེད་ཤག་འོ་ལགས་སོ། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ། སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ནང་ནས་རྩ་བའི་ས་བཅད་ལྔ་བཞི་པ་དེ། ཨ་ནི་རྒྱ་གཞུང་དུ་གསལ་བའི་རྣམ་ཐར་ཟེར། ད་དེ་ནས་མར་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་དེ་ཨ་ནི་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་རྣམ་པ་ཚོའི་གསུང་ནང་ལ་རྣམ་ཐར་ག་རེ་གསལ་ཡོད་མེད་རྒྱ་གཞུང་གི་སྡེ་ཚན་ནང་ལ་སྡེ་ཚན་གཅིག་བྱས། དེ་ནས་གཉིས་པ་དེ་ལ་ཨ་ནི་རྒྱ་ནག་གི་ཡིག་ཆའི་ནང་ལ་གསལ་བའི་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ག་རེ་ཡོད་མེད་བྱས། གསུམ་པ་དེ་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སྐྱེས་བུ་དམ་པ་ཚོའི་གསུང་འབུམ་ནང་ལ་ག་རེ་གསལ་ཡོད་མེད་བྱས། གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་གར་ནང་བོད་དང་བཅས་པའི་ཡིག་ཆ་སོ་སོའི་ནང་ལ་གསལ་བའི་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ག་རེ་ཡོད་མེད་ཀྱི་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་ཡ་བྱས། ད་དེའི་ནང་ལོགས་ནས་ཨ་ནི་སྡེ་ཚན་དང་པོ་དེ་ལ་ཡང་ད་ལྟ་ཁོང་རང་ཡིག་ཐོག་ཕེབས་པ་ནང་བཞིན་སྡེ་ཚན་ལྔ་པ་དེ་རེད། རྒྱ་གཞུང་ནང་ལ་གསལ་བའི་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་དེ་ངོ་སྤྲོད་ཞུ་གི་ཡིན། ད་དེའི་ཐོག་མ་ལ་ཡང་ཨ་ནི་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཀྱིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་མཁའ་མཉམ་མ། ད་དེ་ཡོངས་གྲགས་ང་ཚོས་བརྩིས་པའི་སྐབས་ལ་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་དང་ཤོས་བརྩིས་ཡོད་རེད། དེ་ནི་དེའི་སྔོན་ཅིག་གཉིས་པ་རེད། ད་གང་ལྟར་རྗེ་བཙུན་རེད་མདའ་བས་མཛད་པའི་མཁའ་མཉམ་མའི་ནང་ལོགས་ལ། ད་རྗེ་བཙུན་རེད་མདའ་བ་མཆོག་དེ་1349ལོ་ལ་སྐུ་འཁྲུངས་ནས་1412ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བསྟོད་པ་མཁའ་མཉམ་མ་འདིའི་ཁུངས་འདི་རེད་མདའ་བའི་བསྟོད་ཚོགས་པོད་ལྔ་པ་དེ་རེད། དེའི་འཕྲུལ་པང་དཔེ་རིས་ཀྱི་ཤོག་གྲངས་མདུན་ཤོག་ཡིན། འདི་ག་ས་བདུན་པའི་རྒྱབ་ཤོག་ཡིག་ཕྲེང་གསུམ་པ་ནས། ཨ་ནི་ཚུལ་ཁྲིམས་རྒྱ་མཚོའི་དབུས་ན་གནས་བཅས་ཤིང་། སྦུམ་ར་དུ་བའི་གཞུང་གི་གདེངས་ཀས་བརྗིད། རྣམ་གྲོལ་ཐར་པའི་ནོར་བུའི་གཙུག་ན་མཛེས། མཆོག་གཉིས་ཀླུ་ཡི་དབང་པོ་ལ་ཕྱག་འཚལ་བྱས། འོ་ད་མཆོག་གཉིས་གསུངས་པ་ད་མཆོག་གཉིས་དེ་ཡོན་ཏན་འོད་དང་ཤཱཀྱ་འོད་ཆགས་བསྡད་རེད། འོ་ད་དེ་ལྟ་བུའི་ད་གང་ལྟར་བསྔགས་པ་མཛད་པའི་སློབ་དཔོན་ཡོན་ཏན་འོད་དེ་རྣམ་ཐར་ལ་ཡང་ཨ་ནི་རྒྱ་གཞུང་ནང་ཞུ་ཡག་གི་ལ་ཡང་ཨ་ནི་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱིས་མཛད་པའི་ཨ་ནི་འདུལ་བ་མདོའི་འགྲེལ་པ་མངོན་པ་རང་གི་ཁ་ས་མངོན་པར་བརྗོད་པ་རང་གི་རྣམ་པར་བཤད་པ་ཟེར་ནས་མི་འདུག་ཡང་ན་མཚན་གཞན་དག་ལ་ཡང་ཨ་ནི་འདུལ་བ་མདོའི་འགྲེལ་པ་བཅོམ་བརླག་ཟེར་དེ་རེད། བཅོམ་བརླག་མའི་ཨ་ནི་མཛད་བྱ་ནང་ལ་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱི་རྣམ་ཐར་ག་རེ་གསལ་ཡོད་རེད་ཟེར་ལབ་ཡིན་ན། ད་བཅོམ་བརླག་མའི་ཁུངས་འདི་ད་ལྟ་བསྟན་འགྱུར་དཔེ་སྟོན་མའི་འདུལ་བ་པོད་30། དེ་བར་ན་89པ་འདིའི་ཤོག་གྲངས་1442ཀྱི་ནང་ལོགས་ལ། ཨ་ནི་རྒྱ་གཞུང་ནང་ལ་གསལ་བའི་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱི་རྣམ་ཐར་འདི་གསུངས་བཞག་ཡུལ་བཅོམ་བརླག་གིས་འཕགས་པ་བཞི་ཐམས་ཅད་ཡོད་པར་སྨྲ་བའི་རྩོད་པ་བ་ཆེན་པོ་རྣམས་ཀྱིས་ཁྱུ་མཆོག་བསྟན་བཅོས་དུ་མ་མཛད་པར་གཞུང་ལུགས་འབུམ་ཕྲག་18ལ་ཁ་འདོན་མཛད་པའི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་བྱས། དེའི་ད་ཚིག་ཐུང་ཐུང་དེའི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱི་འཁྲུངས་སའི་གནས་ག་རེ་ཡིན་པ་ཡུལ་བཅོམ་བརླག་གསུངས་པ་རེད་བ། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཡུལ་བཅོམ་བརླག་ཟེར་དེ་ཡོངས་གྲགས་ང་ཚོ་ད་དེང་སང་གི་གསུང་སྟངས་བྱས་པ་ཡིན་ན་མ་ཐུ་ར་ཟེར། མིང་ད་ག་རང་ལབ་ཀྱི་ཡོད་རེད། དེ་ཚོ་བསྒྱུར་ཡོང་དུས་བཅོམ་བརླག་ཆགས་བསྡད་ཡོད་རེད། འོ་དེ་ལ་ཡང་ཨ་ནི་སྐུ་བལྟམས་པ། ཨ་ནི་སྡེ་པ་བཞིའི་ནང་ལོགས་ནས་ཐམས་ཅད་ཡོད་པར་སྨྲ་བའི་ཨ་ནི་རྩོད་པ་བ་ཆེན་པོ་རྣམས་ཀྱི་ཁྱུ་མཆོག་ཡིན་པ། ཨ་ནི་འདུལ་བའི་གཞུང་ལ་སོགས་པ་དེ་འདྲས་ཀྱི་བསྟན་བཅོས་མང་པོ་ཅིག་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ། ལྷག་པར་དུ་ད་ལྟ་གཞུང་ལུགས་འབུམ་ཕྲག་ཨ་ནི་18ལ་ཡང་ཨ་ནི་ཁ་འདོན་མཛད་པ་ལ་སོགས་པ་གང་ལྟར་སློབ་དཔོན་ཡོན་ཏན་འོད་ཐུན་མོང་མ་ཡིན་པའི་རྣམ་ཐར་ལ་སོགས་པ་དེ་ཚོ་ཡོན་ཏན་ག་རེ་ག་རེ་མངའ་ཡོད་མེད་ལ་སོགས་པ་སྙིང་དོན་དེ་ཚོ་ད་ལྟ་མཇུག་བྱང་ནང་ལ་གསལ་བ་དེ་རེད། རྒྱ་གཞུང་གཉིས་པ་དེ་ལ་ཡང་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱིས་མཛད་པའི་ཨ་ནི་འདུལ་བ་མདོའི་མཛད་བྱང་ནང་ལ་ག་རེ་གསལ་ཡོད་པ་དེ་ཞུ་ཡ་བྱས། ད་མཛད་བྱང་གི་ཁུངས་དེ་བསྟན་འགྱུར་དཔེ་སྟོན་མའི་འདུལ་བ་པོད་བ་49དེ་བ་འདྲ་88པ་དེའི་ཤོག་གྲངས་1181གི་ནང་ལོགས་ལ་འདི་གསུངས་བཞག་འདུལ་བ་མདོ་ཞེས་བྱ་བ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་པ། འདུལ་བ་རྒྱ་མཚོའི་སྙིང་པོ་མདོར་བསྡུས་པ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་མཐའ་དག་གི་མཛོད་དུ་གྱུར་པ། འདུལ་བའི་སྡེ་སྣོད་ཐམས་ཅད་ཀྱི་མ་ལྟ་བུ་འདི་ནི། འཕགས་པ་བཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་འཛིན་པ་ཆེན་པོ། བྲམ་ཟེ་སློབ་དཔོན་བཙུན་པ་ཡོན་ཏན་འོད། བདག་དང་གཞན་གྱི་གྲུབ་པའི་མཐའི་རྒྱ་མཚོའི་ཕ་རོལ་ཏུ་སོན་པ། བདེ་བར་གཤེགས་པའི་ཆོས་འདུལ་བ་བདུད་རྩིའི་ཉིང་ཁུས་ཤེས་རབ་ཀྱི་དབང་པོ་རྒྱས་པ། བདེ་བར་གཤེགས་པའི་བཀའ་དམ་པ་ནན་ཏན་སྙིང་པོར་སྒྲུབ་པས་སྡེ་པ་ཐམས་ཅད་ཀྱི་སྡེ་སྣོད་མཐའ་དག་གི་གཙོ་བོར་གྱུར་པ། འཕགས་པ་བཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྨྲ་བའི་འདུལ་བ་ཀུན་ལས་བཏུས་པ་ཡིན་ནོ་ཞེས། འོ་དེའི་གསུངས་བཞག་ད་འདི་གསུངས་པ་ནང་བཞིན་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱི་ཉན་ཐོས་ཀྱི་རྩ་བའི་སྡེ་པ་བཞིའི་ནང་གསེས། ཨ་ནི་འཕགས་པ་བཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ནང་ནས་རབ་ཏུ་བྱུང་བའི་འདུལ་བ་འཛིན་པ་ཆེན་པོ་ཡིན་པ། ཨ་ནི་རིགས་བྲམ་ཟེ་རིགས་ལས་སྐུ་འཁྲུངས་པ། ད་ཕྱི་ནང་གི་གྲུབ་མཐའ་ཐམས་ཅད་ལ་ཡང་ཨ་ནི་མཆོག་ཏུ་མཁས་པ་ཡིན་པ། ཨ་ནི་དམ་ཆོས་འདུལ་བའི་གཞུང་གི་བདུད་རྩིས་ཤེས་རབ་ཀྱི་དབང་པོ་རྒྱས་པ། ཨ་ནི་འདུལ་བའི་གཞུང་གི་ཕྱག་ལེན་དེ་ཚོ་དཔྱིས་ཕྱིན་པ་མཛད་པ་ལ་སོགས་པ་དེ་ཚོ་དེའི་མདོར་བསྡུས་ནང་ལ་གསལ་པོ་བྱས་འཁོད་ཡོད་རེད། དེ་ནང་བཞིན་གྱི་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱིས་མཛད་པའི་ད་ལྟ་ལས་བརྒྱ་རྩ་གཅིག་པའི་མཛད་བྱང་གཞུང་འདི་ནང་ད་མཛད་བྱང་འདིའི་ཁུངས་དེ་འདི་རེད། བསྟན་འགྱུར་པོད་དུ་མའི་འདུལ་བ་པོད་འོག་49། དེབ་ཨང་གྲངས་888པ་འདིའི་ཤོག་གྲངས་1491གི་ནང་ལོགས་ལ་འདི་གསུངས་བཞག་ད་ཅི་གོང་ལ་གསལ་བ་ནང་བཞིན་གཅིག་ཏུ་གསལ་བཞག་མཛད་བྱང་འདི་ནང་ལོགས་ལ། ད་འདི་ནས་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་ད་ལྟ་བུ་སྟོན་ཆོས་འབྱུང་རེད། འདི་ནང་བཞིན་གྱི་ཀུན་མཁྱེན་པདྨ་དཀར་པོས་མཛད་པའི་ཆོས་འབྱུང་། ཨ་ནི་བསྟན་པའི་པདྨ་རྒྱས་པའི་ཉིན་བྱེད། དེ་ནང་བཞིན་གྱི་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ལ་སོགས་པ་དེ་ཚོའི་ནང་ལོགས་ལས། ཨ་ནི་ད་ལྟ་རྒྱ་ཆེར་འགྲེལ་གྱི་མཛད་བྱང་དེ་ཚོ་ལ་ཡང་ཁུངས། ད་ལྟ་འདུལ་བ་རྒྱ་ཆེར་འགྲེལ་གྱི་ཨ་ནི་མཛད་བྱང་ནང་ལ་གསལ་བ་ལ་དེ་ཚོ་ལ་ཡང་ཁུངས་གཏུགས་བྱས། ཨ་ནི་བོད་ཀྱི་མཁས་པ་རྣམ་པ་ཚོས་གསུང་འབུམ་དང་ཆོས་འབྱུང་ཁག་ལ་ཡང་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་དེ་ཚོ་བཀོད་བཞག་ད་བཀོད་པ་དེའི་ཁུངས་དེ་ཚོ་གོང་ལ་ཞུས་པའི་རྒྱ་གཞུང་དེ་ཚོ་ལ་ཡང་ཁུངས་གཏུགས་ནས་བཀོད་པ་རེད་ཤག་འོ་ཡ། ད་དེ་ཡན་ཆད་དེ་རྒྱ་གར་གྱི་གཞུང་རྒྱ་གཞུང་ནང་ལ་གསལ་བའི་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་དེ་རེད། ད་གསུངས་པའི་མཇུག་བྱང་དང་མཛད་བྱང་ལ་སོགས་པ་དེ་ཚོའི་ནང་ལ་འཁོད་པ་དེ་གཞི་བཞག་བྱས་ནས་ཞུས་པ་བྱས། ད་དེ་ནས་སྡེ་ཚན་གཉིས་པ་དེ་ཨ་ནི་རྒྱའི་ཡིག་ཆ། རྒྱའི་ཡིག་ཆ་ཟེར་དུས་རྒྱ་ནག་ཡིག་ཆ་རེད། རྒྱ་ནག་ཡིག་ཆ་ནང་ལ་གསལ་བའི་སློབ་དཔོན་ཡོན་ཏན་འོད་རྣམ་ཐར་ག་རེ་ཡོད་པ་དེའི་སྡེ་ཚན་གཉིས་པ་དེ་ལ་ཞུ་བ་བྱས། རྩ་བའི་ས་བཅད་བཅའ་བ་དེ་རེད། རྒྱའི་ཡིག་ཆར་གསལ་བའི་རྣམ་ཐར་ཟེར་ཡ་དེ་སློབ་དཔོན་ཡོན་ཏན་འོད་རྣམ་ཐར། ད་དེ་ཡང་སློབ་དཔོན་ཡོན་ཏན་འོད་སྐུ་འཁྲུངས་པའི་ཡུལ་དེ་ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་དབུས་འགྱུར་འཆང་གི་ཨ་ནི་ཡུལ་བཅོམ་བརླག་ད་དེང་སང་གི་རྒྱ་གར་ལ་ལབ་བྱས་པ་ཡིན་ན་མ་ཐུ་ར་ཟེར་ཡ་དེ་ལ་ཡང་སྐུ་འཁྲུངས་པ་རེད། འོ་ད་དེའི་སྐོར་དེ་ད་ལྟ་རྒྱ་ནག་ཡིག་ཆ་ནང་གསལ་བ་བཤད་བྱས་པ་ཡིན་ན། ཨ་ནི་རྒྱ་ནག་གི་བཙུན་པ་ཧྥ་ཤན། ད་ཧྥ་ཤན་དེ་ཕྱི་ལོ་374ནས་464བར་དུ་བྱོན་པའི་རྒྱ་ནག་གི་མཁས་པ། ད་རྒྱ་གར་ནང་ལ་ཕེབས་མཁན་གྱི་རྒྱའི་བཙུན་པ་སྔ་ཤོས་གྲས་ཤིག་རེད། འོ་ཁོང་གིས་མཛད་པའི་ད་ལྟ་ཧྥ་ཤན་ལམ་ཡིག་ཧྥ་ཤན་ལམ་ཡིག་གི་ཁུངས་དེ་ད་ལྟ་འདི་རེད། བོད་ཀྱི་དཔེ་མཛོད་ཁང་ནས་2010ལོ་ལ་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་30འི་ནང་ལོགས་ལ་མ་ཐུ་ར་ཡི་ཡུལ་གྲུ་དང་ཆུ་ཀླུང་ཆེན་པོ་ཡ་མུ་ན་ཞེས། འོ་ད་རྐང་པ་གཉིས་ནང་ལ་གསལ་བ་དེ་རེད། ད་གང་ལྟར་མ་ཐུ་ར་ཟེར་དེ་ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས་བཅོམ་བརླག་ཟེར་དེ་རེད། འོ་ད་ཡུལ་དེ་ནས་གང་ལྟར་ཤར་ལྷོའི་ཕྱོགས་སུ་ཕྱིན་ན་དཔག་ཚད་80ལ་ཉེ་བར་ཕྱིན་པའི་སྐབས་ལ་ཨ་ནི་ལམ་བར་དུ་དགེ་འདུན་ཁྲི་ཕྲག་ཁ་ཤས་བསྡད་སའི་གཙུག་ལག་ཁང་ཧ་ཅང་གི་མང་པོའི་ཉེ་འདབས་ལ་ཡང་བསྡད་དེ་སོང་ངོ་། གནས་དེ་ཚོ་བརྒལ་བའི་རྗེས་ལ་ཡང་ཨ་ནི་རྒྱ་གར་གྱི་རྒྱལ་པོ་གཅིག་གི་ཡུལ་ལ་ཡང་སླེབས་ཀྱི་རེད། རྒྱལ་ཁམས་དེའི་མིང་ལ་ཡང་ཨ་ནི་མ་ཐུ་ར་ཟེར་གྱི་རེད་ཅེས། རྒྱལ་ཁམས་མིང་དང་ཨ་ནི་ཐག་རིང་དུ་ག་ཚོད་ཡོད་མེད་དེ་ད་ལྟ་ཧྥ་ཤན་ལམ་ཡིག་ནང་གསལ་བ་དེ་རེད། ད་དེ་ནང་བཞིན་གྱི་ད་ལྟ་ཐང་སན་བླ་མའི་ལམ་ཡིག་ནང་ལ། ད་ཐང་སན་བླ་མ་དེའི་སྤྱི་ལོ་613ནས་664བར་དུ་བྱོན་པའི་རྒྱ་ནག་གི་བཙུན་པ་སྙན་གྲགས་ཆེ་ཤོས་དེ་རེད། ད་ལྟ་ཁོང་གིས་མཛད་པའི་ཡོངས་གྲགས་ང་ཚོ་ག་རེ་ཟེར་ད། ཐང་གུའི་དུས་ཀྱི་རྒྱ་གར་ཞིང་གི་བཀོད་པའི་དཀར་ཆག་ཟེར་གྱི་ཡོད་རེད། ད་ཡོངས་གྲགས་བྱས་པ་ཡིན་ན་ཐང་སན་བླ་མའི་ལམ་ཡིག་ཟེར་དེ་རེད། ཐང་སན་བླ་མའི་ལམ་ཡིག་གི་ཁུངས་དེ་བོད་ཀྱི་དཔེ་མཛོད་ཁང་ནས་2008ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་115འི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་དེ་འདི་གསུངས་ཤག་དེ་ནས་གངྒཱ་བརྒལ་བ་ན་མ་ཏི་པ་རའི་ཡུལ་ལོ། དེའི་མཐའ་གྲུར་རྒྱང་གྲགས་6000དང་གཞུང་མཐར་མཐའ་འཁོར་དུ་རྒྱང་གྲགས་20ལྷག་ནམ་དབུགས་དྲོ་བ་ནས་གྲོ་གྲོ་མ་འདེབས་ཤིང་མེ་ཏོག་གི་རིགས་མང་། མིའི་ངང་རྒྱུད་འཇམ་ཞིང་སུན་པ། རིག་པ་བཀྲ་བ་ཐབས་དང་འཁྱུད་དཔྱད་སོགས་ལ་དགའ་བ། གཙུག་ལག་ཁང་བཅུ་ཕྲག་ལ་ཕྱི་ནང་འདྲེས་མར་གནས་པ། རྒྱལ་པོ་སུ་ཏ་རའི་རིགས་ཡིན་ཟེར་བ་ཕྱི་རོལ་པ་ལ་མོས་པ། གཙུག་ལག་ཁང་10ལྷག་པར་དགེ་འདུན་800ཚང་བ་ཡོད་སྨྲ་བའི་སྡེ་པ། ད་ཐམས་ཅད་ཡོད་སྨྲ་བའི་སྡེ་པ། ཕྱི་རོལ་པའི་ལྷ་ཁང་50ལྷག་ལ་ཕྱི་པ་ལུགས་སྣ་ཚོགས་འདྲེས་ཏེ་གནས། གྲོང་ཁྱེར་འདིའི་ལྷོ་ཕྱོགས་སུ་རྒྱང་གྲགས་བཞི་ལྔའི་སར་གཙུག་ལག་ཁང་ཆུང་ངུ་ཞིག་ཡོད་པར་དགེ་འདུན་50ལྷག་ཙམ་གནས། འདི་ནི་སྔོན་སློབ་དཔོན་གུ་ན་པ་པ། གུ་ན་པ་པ་སྟེ་ཡོན་ཏན་འོད་ཅེས་པའི་ཡང་དག་པའི་རྣམ་དབྱེ་ཟེར་བའི་བསྟན་བཅོས་100ལྷག་མཛད་སའི་གནས་ཡིན། སློབ་དཔོན་དེ་ནི་ཆུང་ངུ་ནས་རིག་པ་གསལ་ཞིང་དབང་པོ་རྣོ་བ་ཞིག་སྟེ། སྐུ་ན་སྨིན་པ་དང་སློབ་སྦྱོང་ལ་རྩལ་ཐོན་པ་ཡིན་ཡང་། རྣམ་དཔྱོད་ཚད་དུ་མ་འཁྱོལ་བས་ལྷག་མཐོང་གི་སྐོར་ལ་ཐེ་ཚོམ་ཟོས་ཏེ་སླར་ཐེག་དམན་དུ་ལོག་པ། དེས་ཐེག་ཆེན་སུན་འབྱིན་པའི་བསྟན་བཅོས་བཅུ་ཕྲག་དུ་མ་དང་། འཇིག་རྟེན་པའི་ལུགས་སུན་འབྱིན་པའི་བསྟན་བཅོས་གླེགས་བམ་བཅུ་ཕྲག་དུ་མ་མཛད་ཀྱང་མ་ཚིམ་པར་ཐེ་ཚོམ་ཟོས་པས་ དེ་དུས་བདེ་བ་དེ་ན་སྟེ་ལྷའི་སྡེ་ཞེས་བྱ་བའི་སློབ་དཔོན་གྱིས་རྗེ་བཙུན་བྱམས་པ་སྒྲུབ་པས་གྲུབ་སྟེ་དགའ་ལྡན་དུ་འགྲོ་འོང་བྱེད་པ། དགོས་པ་ཞིག་ལ་ཡོན་ཏན་འོད་གྲོགས་སུ་སྦྲན་ཏེ་ལྷན་དུ་དགའ་ལྡན་དུ་ཕྱིན་ཏེ་ཡོན་ཏན་འོད་བྱམས་མགོན་ལ་ཕྱག་མ་འཚལ་བར་འདུད་ཙམ་བྱས་པས་ལྷ་སྡེས་སྨྲས་པ། མ་ཕངས་པ་འདི་ནི་སྟོན་པའི་རྗེས་སུ་རྒྱལ་ཚབ་མཛད་པས་ཕྱག་འཚལ་བར་འོས་ཤིང་འདུད་ཙམ་མི་འོས་ཞེས་སྨྲས་པ་ལ་ཚུར་ལན་དུ་སྨྲས་པ། བཞིན་བཟང་འཁྲུལ་ལམ་ཁོ་བོ་རབ་ཏུ་བྱུང་བ་ཆོས་གོས་གསུམ་ལྡན་ལགས་ཏེ་མ་ཕངས་པ་འདོད་ལྷའི་ལྷའི་ཆ་ལུགས་ཅན་ལ་ཕྱག་ཇི་ལྟར་འཚལ་ཟེར་བས་ལྷ་སྡེ་དེའི་ང་རྒྱལ་ལ་ཞེ་ལོག་དེ་ལྟར་ལན་གསུམ་བསྐྱར་ཏེ་དགའ་ལྡན་དུ་འགྲོ་འོང་བྱས་ཀྱང་ཐེ་ཚོམ་སེལ་མ་ནུས་པས་ཚེ་དེ་ལ་གྲོལ་བ་མ་ཐོབ་ཟེར་རོ་ཞེས། འོ་ད་འདི་མ་སྒྲུང་དང་བཅས་པ་ཅིག་གིས་གསུངས་པ་ནང་བཞིན་རེད། གང་ལྟར་སློབ་དཔོན་ཡོན་ཏན་འོད་ཨ་ནི་རྣམ་རིག་གསལ་པོ་ཡོད་པ། དབང་པོ་རྣོ་བ། སློབ་སྦྱོང་ལ་ཡང་ཨ་ནི་རྩལ་ཐོན་པའི་མཁས་པའི་མཆོག་ཅིག་ཡིན་པ་ཡིན་ནའི་གང་ལྟར་ཐེག་ཆེན་གྱི་ལྷག་མཐོང་གི་སྐོར་ལ་ཡང་ཨ་ནི་ཐེ་ཚོམ་ཟོས་པའི་སྐབས་ལ་སླར་ཡང་ཐེག་དམན་ལ་མར་གྱུར་ཚུལ་སྐོར་འདི་གསུངས་འདུག་བ། སྐབས་དེ་དུས་གང་ལྟར་པཎ་གྲུབ་ཨ་ནི་ལྷ་སྡེའི་གྲོགས་ལ་ཡང་ཨ་ནི་ལྷ་ཡུལ་ལ་རྗེ་བཙུན་བྱམས་པ་མགོན་པོའི་དྲུང་ལ་ཡང་ཐེངས་མ་འགའ་ཤས་ཅིག་ཕེབས་པ་ཡིན་པ་ཡིན་ནའི་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱིས་ཨ་ནི་རང་ཉིད་ད་དགེ་སློང་ཨ་ནི་པཎྜི་ཏ་ཆོས་གོས་རྣམ་གསུམ་ལྡན་པའི་སྟེང་དགེ་སློང་ཅིག་གིས་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ད་འདོད་ལྷའི་ད་ལྷའི་ནང་ནས་འདོད་ལྷའི་ཆ་ལུགས་ཅན་ལ་ཡང་ཨ་ནི་ཕྱག་འཚལ་རུང་གི་མ་རེད་ཅེས་ཕྱག་མ་འཚལ་བ་ལ་བརྟེན་ནས་ཨ་ནི་པཎ་གྲུབ་ད་ལྟ་ལྷ་སྡེ་ཞུ་ཡས་དེ་སློབ་དཔོན་ཡོན་ཏན་འོད་ཀྱི་ད་ང་རྒྱལ་ཐུགས་རྒྱལ་བཅག་ཡག་གི་ཆེད་དུ། ནི་དགའ་ལྡན་ལྷ་ཡི་ཡུལ་ལ་ཡང་ཐེངས་མ་གསུམ་ཁྲིད་པ་ཡིན་པ་ཡིན་ནའི་གང་ལྟར་ཐེ་ཚོམ་སེལ་མ་ནུས་པ་བྱས་གང་ལྟར་ཚེ་འདི་ལ་ཡང་ཨ་ནི་གྲོལ་བ་མ་ཐོབ་པ་རེད་ཅེས། འོ་རྒྱ་ནག་ཡིག་ཆའི་ནང་ལ་གསལ་བ་དེ་རེད། ད་དེ་ཚོའི་གྲས་དེ་ང་ཚོ་བོད་པའི་ཡིག་ཆའི་ནང་ལ་གཏན་ནས་མ་གསལ་བ་ཅིག་རེད། ཐུན་མོང་མ་ཡིན་པ་ཅིག་རེད། འོ་དེ་འདྲ་བྱས་ནས་གང་ལྟར་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་དེ་ཐེག་དམན་གྲུབ་མཐའ་སྨྲ་བའི་གང་ཟག་ཡིན་པ་དེ་འདྲ་ཅིག་གསུངས་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱིས་མཛད་པའི་ཨ་ནི་འདུལ་བ་མདོའི་འགྲེལ་པ་ད་ལྟ་མངོན་པར་བརྗོད་པ་རང་གི་རྣམ་པར་བཤད་པའི་མཛད་བྱང་ནང་ལོགས་ལ་ག་རེ་གསལ་ཡོད་རེད་ཟེར་བ་ཡིན་ན། ད་མཛད་བྱང་འདི་རྒྱ་གཞུང་ནང་ལ་བསྟན་འགྱུར་དཔེ་བསྡུར་མའི་འདུལ་བ་པོད་ས་39། དེབ་ཨང་གྲངས་89པ་འདིའི་ཤོག་གྲངས་1442ཀྱི་ནང་ལོགས་ལ་ཨ་ནི་ག་རེ་གསལ་ཡོད་རེད་ཟེར་བ་ཡིན་ན། འབུམ་གྱི་མཚན་ལྡན་འདུལ་བའི་རྒྱ་མཚོ་ཆེན་པོ་དག། སྟོན་པས་གསུངས་པ་ལས་ནི་མན་ངག་ཚུལ་གྱིས་འདིར། གཟིགས་ནས་ཡང་དག་ཐོབ་ནས་བླ་མའི་དྲིན་གྱིས་ནི། གང་ཞིག་རིན་ཆེན་མདོ་རྣམས་ཡང་དག་མཛད་པར་གྱུར། ས་གསུམ་བརྙེས་ནས་དཔལ་ལྡན་རྒྱལ་བ་རྣམས་ཀྱི་སྲས། ཡོན་ཏན་འོད་ཅེས་བྱ་བ་ཡོན་ཏན་རྣམས་ཀྱི་མཛོད། དེ་ཡི་མདོ་ཡི་བཤད་པ་བདུད་རྩིའི་རོ་ཡིས་ཡང་དག་པར། རང་གིས་མཛད་དེ་འགྲོ་བ་ལ་ནི་ཕན་འདོད་ཅིང་། དགེ་སློང་ཕ་མ་ལ་སོགས་འདུལ་བའི་སྣོད་གྱུར་པའི། འཇིག་རྟེན་ཚིམ་པར་མཛད་ཅིང་གྲགས་པས་ཀུན་ལ་ཁྱབ། ཅེས་མདོར་བསྡུས་པས་ནི་ས་གསུམ་པ་བརྙེས་པ་གསུངས་ཡོད་རེད། འདི་ནང་བཞིན་གྱི་ད་ལྟ་དཔལ་ས་སྐྱ་པའི་མཁས་པ་ཆེན་པོ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་བརྗོད་ནང་ལ་དེ་ཅིག་གསུངས་ཤག་ད་པཎ་ཆེན་ཤཱཀྱ་མཆོག་ལྡན་མཆོག་དེ་1428ལོ་ལ་སྐུ་འཁྲུངས་ནས་1517ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་བརྗོད་ཀྱི་ཁུངས་འདི་དེ་རེད། ད་ལྟ་སློབ་དཔོན་ཤཱཀྱ་འོད་ཀྱི་བཀའ་འབུམ་པོད་མ་དེའི་དཔེ་རིང་གི་ཤོག་གྲངས་17གྱི་མདུན་ཤོག་ཡིག་ཕྲེང་གསུམ་པ་ནས་མར་ཚིག་དེ་ལ་འདི་གསུངས་ཤག་བྲམ་ཟེའི་རིགས་ལས་རབ་བྱུང་བ། གང་གིས་ཡོན་ཏན་ས་གསུམ་པ་གསུངས་པ་ནང་བཞིན། ཡོན་ཏན་ས་གསུམ་ཟེར་ནས་མི་འདུག་ག་ད་ས་གསུམ་པ་བརྙེས་པ་དེ་གསུངས་ཡོད་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པས་མཛད་པའི་མདོ་རིགས་རིན་ཆེན་ཕྲེང་བའི་ནང་ལོགས་ལ་དེ་འདྲ་གསུངས་ཤག་ད་རྒྱལ་བ་དགེ་འདུན་གྲུབ་པ་མཆོག་དེ་1391ལོ་ལ་སྐུ་འཁྲུངས་ནས་1474ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་མདོ་རིགས་རིན་ཆེན་ཕྲེང་བའི་ཁུངས་དེ་ད་ལྟ་རྗེ་དགེ་འདུན་གྲུབ་པའི་གསུང་འབུམ་པོད་ཁ་པ་དེ་རེད། དེའི་དེབ་སྟོད་སྨད་གཉིས་ཡོད་པའི་ནང་ནས་སྟོད་ཆ་རྣམ་རྒྱལ་གྲྭ་ཚང་ནས་2015ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དགུ་པའི་ནང་ལ། འོ་དེབ་གཟུགས་ཀྱི་ཤོག་གྲངས་དགུ་པའི་ནང་ལོགས་ལ་འདི་གསུངས་ཤག་དེ་ཡང་དགེ་སློང་གི་སྡོམ་པ་སྤོང་བདུན་ཁུར་བཅས་དང་དགེ་ཚུལ་སོགས་ཀྱི་སྡོམ་པ་ནི་སྤོང་བ་བཞི་ཁུར་བཅས་ཡིན་ནོ། འོ་ན་སློབ་དཔོན་ཡོན་ཏན་འོད་ཀྱི་ལུགས་ལ་སྡོམ་པའི་ངོ་བོ་གང་ཞེ་ན། ཁ་ཅིག་ན་རེ། མཛོད་ལས་ཟེར་བྱས་མཛོད་ཀྱི་ལུང་དེ་དྲངས་ཤག་འཆལ་བའི་ཚུལ་ཁྲིམས་མི་དགེ་འཁྲུངས། དེ་སྤོང་ཚུལ་ཁྲིམས་རྣམ་གཉིས་སོ། ཞེས་གསུངས་པ་ལྟར། རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་ཡིན་ལ། མདོ་སྡེ་པ་ནི་སྤོང་བའི་སེམས་པ་ས་བོན་དང་བཅས་པར་འདོད་དོ་ཟེར། སློབ་དཔོན་ཡོན་ཏན་འོད་ས་གསུམ་པ་ལ་གནས་པའི་བྱང་སེམས་སུ་འདོད་པ་ལྟར་ན། བྱེ་བྲག་ཏུ་སྨྲ་བའི་ཐུན་མོང་མ་ཡིན་པའི་རང་ལུགས་སུ་མི་བཞེད་པས། སྤོང་བའི་སེམས་པ་ས་བོན་དང་བཅས་པར་བཞེད་དམ་སྙམ་སྟེ་གོང་འོག་ཀུན་ཏུ་དཔྱད་པར་བྱའོ་གསུངས་པ་ནང་བཞིན། གང་ལྟར་སློབ་དཔོན་ཡོན་ཏན་འོད་ཨ་ནི་ཐེག་ཆེན་པ་ཡིན་པ། ཐེག་ཆེན་པ་ཡིན་པ་མ་ཟད་ས་གསུམ་པ་ལ་ཕེབས་པ་དེ་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་པདྨ་འགྱུར་མེད་རྒྱ་མཚོའི་ཨ་ནི་ཤེར་ཕྱིན་གྱི་འགྲེལ་པ། འོ་དེའི་ནང་ལོགས་ལ་སྤྲུལ་པའི་ཐེག་ཆེན་སྐྱེས་བུ་ཐ་སྙད་ཀྱི་གྲུབ་མཐའ་ཉན་ཐོས་ལྟར་ཞལ་གྱིས་བཞེས་པ་ཡོན་ཏན་འོད་ཅེས་གསུངས་ཤག་གང་ལྟར་མདོར་བསྡུས་པ་ཡིན་ན་ཐེག་ཆེན་ས་གསུམ་པ་ལ་གནས་པའི་ཚུལ་འཛིན་པའི་ཉན་ཐོས་ཀྱི་གྲུབ་མཐའ་སྐྱོང་བའི་སློབ་དཔོན་ག་རེ་ཡིན་མིན་དེ་ཚོ་སྐོར་ལ་ཡང་དཔྱད་པ་བྱེད་དགོས་ཡ་གི་གནས་ཚུལ་གཅིག་འདུག་དེ་ནང་བཞིན་གྱི་ད་ལྟ་ཐང་སན་བླ་མའི་ལམ་ཡིག་གི་ནང་ལོགས་ལ་ཨ་ནི་པ་པ་ཏའི་གྲོང་ཁྱེར་གྱི་མཐར་གཙུག་ལག་ཁང་ཆེན་པོ་ཞིག་ཡོད་པ་ནི། ཚད་མའི་མཁན་པོ་ཛི་ན་མི་ཏྲ། ཛི་ན་སུ་ཏྲ་སྟེ་རྒྱལ་བའི་བུས་ས་སྡེ་འགྲེལ་པ་མཛད་པའི་གནས་དང་། ཚད་མ་ལ་མཁས་པ་བཟང་འོད་དང་ཡོན་ཏན་འོད་རབ་ཏུ་བྱུང་སའི་གནས་ཡིན་པར་གསུངས་ལ་གསུངས་ཀྱང་། དེ་འགྲེལ་བཤད་རེད་ཤག་གང་ལྟར་ཡང་ཨ་ཤོ་ཀའི་ཡུལ་དང་ཐག་མི་རིང་བ་ན་སློབ་དཔོན་ཡོན་ཏན་འོད་རང་གིས་བཞེངས་པའི་ལྷ་ཁང་ཞིག་ ཡོད་པའི་སྐོར་དེ་ཚོའི་ད་ལྟ་དྭངས་གསལ་བླ་མའི་ལམ་རིམ་ནང་ལ་གསུངས་བཞག་དེ་ནང་བཞིན་གྱི་ད་ལྟ་མ་ཏི་པུ་ཏྲའི་ཨ་ནི་ཡུལ་གྱི་ལྷོ་ཕྱོགས་ད་ལྟ་རྒྱང་གྲགས་4-5་ཙམ་གྱི་ས་ལ་ཡ་ཨ་ནི་གཙུག་ལག་ཁང་ཆུང་ཆུང་ཞིག་ཡོད་པ་ལ་ཡ་ད་དགེ་འདུན་ཞལ་གྲངས་50་ལྷག་ཙམ་ཞིག་གནས་ཡོད་པ་དེ་ཡི་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱིས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཡང་དག་པའི་རྣམ་དབྱེ་ཟེར་གྱི་བསྟན་བཅོས་མཛད་སའི་གནས་ཡིན་པ་གསུངས་ཤག་ག་ད་མདོར་བསྡུས་པ་ཡིན་ན་གོང་ལ་ཞུས་པ་ནང་བཞིན་རེད། རྒྱ་ནག་ཡིག་ཆའི་ཁག་ནང་ལོགས་ལ་འཁོད་པའི་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་འདི་ཡིས་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱིས་མཛད་པའི་གཞུང་ལུགས་ཁག་གི་མཛད་བྱང་དང་ཨ་ནི་འཕགས་བོད་ཀྱི་ད་ཆོས་འབྱུང་ཁག་ལ་གསལ་བ་དང་གཏན་ནས་མ་འདྲ་བ་ཞིག་ཡིན་པ་ཡིན་ཙང་ཡང་དེ་ཚོའི་སྐོར་ལ་ང་ཚོ་གཅིག་བྱས་ན་ཨམ་ཅོག་ཟ་བ་རེད། དཔྱད་པ་བྱེད་དགོས་དེ་འདྲའི་གནས་ཚུལ་མང་པོ་ཡོད་ས་རེད། འོ་ལགས་སོ། ད་དང་པོ་མཚམས་ཚར་སོང་ང་འདི་མཚམས་བཞག་ཡིན། ད་ག་ད་ལྷག་མ་གཅིག་དེ་ང་ཚོ་བོད་པའི་ཡིག་ཆའི་ནང་ལ་གསལ་བའི་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ག་རེ་ཡོད་མེད། འོ་དེ་ད་དང་པོ་ངས་ཚར་སོང་མ་རེད། དེ་བཞག་ཡིན། འདི་སང་ཉིན་དགོངས་དག་ཞུ་ཆོག་ཞུ་བ་ཡིན། ཐུགས་རྗེ་ཆེ།